ཁ་སང་ལ་དྭགས་ཞི་བ་ཚལ་ཕོ་བྲང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་འདེམས་ཐོན་སྲིད་འཛིན་གསར་པ་ཌྲོ་པ་ཏི་མུར་མུ་ལ་འཚམས་འདྲི་མཛད་འདུག་འཚམས་འདྲིའི་གསུང་འཕྲིན་ནང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་གར་གལ་ཆེན་པོ་ཡིན་པར་གོ་རྟོགས་ཆེ་རུ་འགྲོ་བའི་སྐབས་དང་། རྒྱ་གར་གྱིས་འཛམ་བུ་གླིང་གི་ཞི་བདེ་དང་འཕེལ་རྒྱས་ལ་ལེགས་སྐྱེས་ཆེན་པོ་ཕུལ་བསྡད་པའི་སྐབས་འདིར། ཁྱེད་ཀྱིས་སྲིད་འཛིན་གྱི་འགན་བཞེས་རྒྱུ་རེད་གསུངས་འདུག་གོང་ས་མཆོག་གིས་མུ་མཐུད་དུ་རྒྱ་གར་ལ་ལོ་ངོ་སྟོང་ཕྲག་མང་པོ་སོང་བའི་བྱམས་སྙིང་རྗེ་དང་འཚེ་བ་མེད་པའི་ལྟ་སྤྱོད་ཡོད་པ་དང་། མ་ཧཱ་ཏ་མ་གྷན་དྷི་མཆོག་གིས་འཚེ་མེད་ཞི་བའི་ལྟ་སྤྱོད་ཡོངས་ཁྱབ་བཟོས་པ་རེད། དེས་མི་སྒེར་དང་རྒྱ་ཆེ་བའི་འཛམ་གླིང་ནང་ཞི་བདེ་བཟོ་ཐུབ་པའི་ནུས་པ་ཡོད། དེར་བརྟེན་རྒྱ་གར་ནི་ཆོས་ལུགས་འཆམ་མཐུན་དང་སྤྱི་ཚོགས་འདྲ་མིན་མང་པོ་མཉམ་དུ་གནས་ས་ཞིག་རེད་ཅེས་བཀའ་གནང་འདུག་ཨི་ཊ་ལིའི་སྲིད་བློན་མ་རི་ཡོ་ཌྲ་གི་ལ་མནའ་མཐུན་ཆབ་སྲིད་ཚོགས་པ་གསུམ་གྱིས་རྒྱབ་སྐྱོར་བླངས་ནས་གཞུང་བཟུང་མ་ཐུབ་པའི་རྗེས་ལ་གཟའ་ཕུར་བུའི་ཉིན་སྲིད་འཛིན་སེར་ཇིའོ་མ་ཊ་རེ་ལ་མདུན་དུ་རྩ་དགོངས་ཞུས་ཡོད་པ་རེད། སྲིད་བློན་རྩ་དགོངས་ཞུས་པའི་རྗེས་ལ་སྲིད་འཛིན་གྱིས་གྲོས་ཚོགས་མཁོ་བསྡུ་གནང་འདུག་དེར་བརྟེན་འོས་བསྡུ་འཚོགས་དགོས་ཀྱི་འདུག་པས། སྤྱི་ཟླ་9པའི་ཚེས་25ཉིན་ཨི་ཊ་ལིའི་རྒྱལ་ཡོངས་འོས་བསྡུ་འཚོགས་རྒྱུ་ཡིན་ཞིང་། ཡུ་རོབ་མཐུན་ཚོགས་ནང་ནས་དཔལ་འབྱོར་ནུས་པ་ཆེ་ཤོས་ཨང་གསུམ་པ་རྒྱལ་ཁབ་ནང་ལ་འདས་པའི་ཆུ་ཚོད་24འི་རིང་ལ་ཆབ་སྲིད་འཁྲུག་པོ་ཆགས་པའི་རྗེས་སུ་འགྱུར་བ་གསར་པ་དེ་དག་ཡོང་ངེས་པ་རེད་ཅེས་སྲིད་འཛིན་མ་ཊ་རེ་ལ་ཡིས་གསུངས་འདུག་ལྟ་བ་ལངས་ཕྱོགས་དབུ་མ་བཟུང་མཁན་གྱི་ཨི་ཊ་ལིའི་འགོ་ཁྲིད་ཁོང་ལ་ཨི་ཊ་ལིའི་མི་མང་གི་རྒྱབ་སྐྱོར་ཡག་པོ་ཡོད་པ་མ་ཟད། འཛམ་གླིང་གི་འགོ་ཁྲིད་མང་པོས་ཁོང་ནི་ཡུ་ཀེ་རེན་གྱི་དམག་འཁྲུག་ཁྲོད་སྲིད་འཛིན་པུ་ཏིན་ལ་ཁ་གཏད་ལངས་མཁན་གྱི་ཡོ་རོབ་པའི་འགོ་ཁྲིད་གལ་ཆེན་ཞིག་ལ་བརྩིས་ཡོད་འདུག་དབྱིན་ཡུལ་གྱི་རྙིང་ཞེན་ཆབ་སྲིད་ཚོགས་པ་ནང་ཁུལ་གྱི་འགོ་ཁྲིད་ཀྱི་འོས་བསྡུའི་ནང་། སྲིད་བློན་བོ་རིས་ཇོན་སན་གྱི་ཚབ་ཏུ་ནོར་མཛོད་ཀྱི་འགོ་ཁྲིད་ཟུར་པ་རི་ཤི་སུ་ནག་དང་ཕྱི་སྲིད་དྲུང་ཆེ་ཟུར་པ་ལིས་ཊུ་རོས་གཉིས་མཐའ་མའི་འོས་མི་གཉིས་ཆགས་ཡོད་པ་རེད། རྙིང་ཞེན་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ཀྱིས་གསང་བའི་འོས་ཤོག་བླུགས་པ་བརྒྱུད། ཏོག་དབྱིབས་ནད་ཡམས་སྐབས་དབྱིན་ཡུལ་གྱི་དཔལ་འབྱོར་གྱི་འགོ་ཁྲིད་གནང་མཁན་སུ་ནག་ལ་འོས་དང་པོ་ཐོབ་པ་དང་། ཨུ་རུ་སུས་ཡུ་ཀེ་རེན་བཙན་འཛུལ་བྱས་པའི་རིང་དེར་དབྱིན་ཡུལ་གྱི་ཡ་ལན་སློག་ཕྱོགས་ཐད་ལ་སྣེ་ཁྲིད་བྱེད་མཁན་ཊུ་རུས་ལ་འོས་ཨང་གཉིས་པ་ཐོབ་པ་རེད་འདུག་མ་འོངས་པའི་བདུན་ཕྲག་ཁ་ཤས་ནང་རྒྱལ་ཡོངས་སུ་ཡོད་པའི་རྙིང་ཞེན་ཆབ་སྲིད་ཚོགས་པའི་འཐུས་མི་10080000ཀྱིས་འོས་ཤོག་བླུགས་ནས་སྲིད་བློན་འོས་འདེམས་གནང་རྒྱུ་ཡིན་པ་དང་། འོས་བསྡུའི་གྲུབ་འབྲས་གསལ་བསྒྲགས་སྤྱི་ཟླ་9པའི་ཚེས་5ཉིན་བྱེད་རྒྱུ་ཡིན་འདུག